ཡ་ལྷན་རྒྱས་འཚམས་འདྲི་བཀྲ་ཤིས་བདེ་ལེགས། ཀརྨ་བློ་གྲོས་ཡིན། ད་རེས་གཟའ་པ་སངས་རེད། ལས་ཀ་སྐད་ཆ་ངས་འགྲོ་མ་སོང་། བསྡད་བཞག་ཡིན་ནའང་རེད་བ། ད་རེས་བརྙན་ཐུང་ཅིག་བཟོས་ན་བསམ་སོང་། ཨ་ནི་བརྙན་ཐུང་ད་རེས་གས་ཡག་པོ་སྐད་བཟོས་མེད་རེད་བ། བརྙན་ཐུང་འདི་བློ་ཕམ་པོ་འདྲ་ཅིག་འདུག་ང་རང་ཚོ་བོད་པའི་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ། ཟླ་བ་གཉིས་ནང་ལ་བོད་མི་མི་བདུན་གྲོངས་ཤག་ཟླ་བ་གཉིས་ནང་ལོགས་ལ་ཧ་གོ་བ་དེ་ད་ཧ་གོ་བ་དེ་དེ་དྲ་རྒྱ་ནང་ལ་མཐོང་བ་དེ། ཕེ་སི་བུག་ནང་ལ་མཐོང་བཞག་རྒྱུ་དེ་བྱེད་ཀྱི་ཡོད་རེད་བ། ཨ་ནི་མ་མཐོང་བ་ག་ཚོད་གྲོངས་ཀྱི་ཡོད་འགྲོ་རེད་བ། ང་ཚོ་ཧ་གོ་མ་རེད་བ། ཡིན་ནའི་ད་ཟླ་བ་གཉིས་ནང་ལ་བོད་པ་མི་བདུན་གྲོངས་ན་དཔེ་ཆེན་པོ་གྲོངས་རེད་བ། དེ་ཅིག་ང་ཞུ་འདོད་བྱུང་སོང་རེད་བ། དེ་བློ་ཕམ་པོ་ར་བྱུང་སོང་རེད་བ། དེ་ཡིན་དུས་ཙམ་པ་ནས་ཨ་ནི་དེ་ག་བ་ག་བ་གྲོངས་རྒྱུ་ལས་ངས་ཅིག་མ་ཞུ་ན་བསམ་སོང་རེད་བ། དེ་ལ་ཡང་ཅིག་གིས་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་འདི་ཞུ་ན། ཁྱེད་རྣམ་པ་སུ་འདྲ་ཅིག་གིས་ངའི་བརྙན་ཐུང་བལྟས་སོང་འདི་ཚོ་ལ་ཡང་ཅིག་གྲོངས་མཁན་ཚོ་དང་འདི་ཚོ་ལ་བསྔོ་བ་སྨོན་ལམ་རྒྱབ་སོང་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཅིག་གིས་ང་རང་ཚོ་ཚང་མ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་རེད་བ། དེ་ཡིན་དུས་ཙམ་པ་ནས་ང་རང་ཚོ་སུ་འདྲ་ཅིག་ནས་ད་འདུས་བྱས་ཐམས་ཅད་མི་རྟག་པ་འདུས་བྱས་དེ་འདྲའི་ལོ་ཆུང་ཆུང་གྲོངས་འདི་ཕངས་པོ་རེད་བ། དེ་ལ་ཡང་ང་ཚོ་བསྔོ་བ་སྨོན་ལམ་རྒྱབ་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། འོ་འདི་ག་ལ་ཅིག་བཤད་ན་བསམ་ཟེར་བ། ད་རེས་སྐད་བཤད་ཡ་དེ་དེ་ཡིན་རྒྱུ་མཚན། ཨ་ནི་འདི་ད་དང་པོ་མི་ནི་སོ་ཊ་ནས་ཁོ་ཕོ་གསར་ཅིག་གྲོངས་ཤག་ད་ཟླ་བ་གཉིས་ནང་ལོགས་ལ་རེད་འདི་རེད་བ། ཁོ་རང་སྨན་ཁང་ནས་ན་ནས་གྲོངས་འདུག་བ། ཕོ་གསར་དེ་མཚམས་མཚམས་བརྙན་ཐུང་དེ་ནང་ལ་ངས་མཇལ་མྱོང་འདི་ཕོ་གསར་དེ་རེད་བ། ཨ་ནི་ད་ཁོ་རང་ནང་མི་ཚོ་བརྙན་ཐུང་ཅིག་བཟོ་གི་ཡོད་ས་རེད། དེ་ནང་ལ་ཁོ་རང་མཇལ་སོང་མཚམས་མཚམས། དེ་ཁོ་རང་ད་ན་ནས་གྲོངས་ཤག་རེད་བ། དེའི་མཉམ་དུ་ལ་ཡ་ད་ལྟ་མི་ནི་སོ་ཊ་ལ་ཡང་གཅིག་གི་པཱ་ལགས་ཅིག་དང་བུ་ཅིག་ནང་མི་གང་ཟག་ཅིག་ཨ་ནི་དེ་འདྲ་ཞིག་མོ་ཊ་ནང་འགྲོ་བའི་སྐབས་དུ་ཨ་ནི་པཱ་ལགས་དང་དེ་བུ་དེ་གྲོངས་པ་དང་དེ་ནི་བུ་མོ་ལོ་ཆུང་ཆུང་ཅིག་དེ་ཨ་ནི་ད་ལྟ་སྨན་ཁང་ནང་ཛ་དྲག་གི་སྨན་ཁང་ནང་ལ་ཡོད་ས་རེད། ནི་ཨ་མ་ལགས་དེ་ཨོ་བཟོས་ས་རེད། དེ་ཡིན་དུས་ཙམ་པ་ནས་དེ་ང་རང་ཚོ་བརྙན་ཐུང་གཟིགས་མཁན་ཚང་མ་ལོག་གིས་འདི་བུ་མོ་དེ་ལ་ཡང་བསྔོ་བ་སྨོན་ལམ་ཞིག་རྒྱབ་རོགས་གྱིས། གང་ཡིན་ཟེར་ན་ཁོ་རང་རྐྱེན་སྡུག་ཅག་ནང་ཡོད་པ་ནས་ཐར་བ་ཤོག་ཟེར་བ་དེ་གང་མགྱོགས་མྱུར་དུ་དྲག་པ་ཤོག་ཟེར་སྨོན་ལམ་རྒྱབ་རོགས་གྱིས་ཞུ་ཡས་ཡིན། འདིའི་རྗེས་ལ་ཡ་ད་ལྟ་ནིའུ་ཡོག་ནས་ཡིན་པ་ཅིག་གིས་ཨ་ནི་ཡང་ཁོ་རང་ཕོ་གསར་རེད་ཤག་ཕོ་གསར་དེ་ལོ་ད་50་ཚར་ཟིན་ས་རེད་རེད་བ། ང་ཚོ་འདྲ་བོ་ཡིན་ས་རེད། དེ་ཨ་ནི་སྔོན་མ་ས་སྐྱ་གི་ཚོགས་པའི་ནང་ལོགས་ལ་ཕྱག་ལས་གནང་མཁན་ཡིན་ས་རེད། ཨ་ནི་ཁོ་རང་གྲོངས་འདུག་བ། ན་ནས་གྲོངས་ཤག་དེ་རེད་བ། ད་ཁ་སང་ཉེ་ཆར་རང་ད་ལྟ་ནིའུ་ཡོག་ནས་ང་ཚོ་ཏི་སི་བོད་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་ཟུར་པ་དོན་གྲུབ་ཚེ་རིང་རེད། ཁོ་རང་ཁ་སང་ཡང་ན་ནས་གྲོངས་ཡིན་ས་རེད་རེད་བ། དེ་ནས་རྒྱ་གར་ནང་ནས་དེ་ནས་ད་དྲ་རྒྱ་ནང་མཐོང་བ་དེ་ལ་ཨ་ནི་ཕེ་སི་བུག་ནང་མཐོང་རྒྱུ་ནང་ལ་ཨ་ནི་བེ་ལ་ཀོ་པི་ནས་མགོན་པོ་ཨེན་ཊར་ཊེན་མེན་ཊི་ཁོ་རང་ཡང་ན་ནས་གྲོངས་ཡིན་ས་རེད་བ། འདི་ནང་བཞིན་པའི་ད་ལྟ་ང་ཚོ་སྔོན་མ་བོད་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་ཟུར་པ་རྒན་བདག་ཆོས་ཉིད་ལགས་ཁོ་རང་ཡིན་ནའི་གྲོངས་ཤག་རེད་བ། འདི་ཟླ་བ་གཉིས་ནང་ལོགས་རེད་ཤག་དེ་ཞུ་དུས་ཙམ་པ་ནས་ད་མིག་མཐོང་ས་ཁོ་རང་ལ་ཡ་ང་ཚོ་དྲ་རྒྱ་མཐོང་ས་ཁོ་རང་ལ་མི་བདུན་དེ་འདྲ་གྲོངས་འདུག་འདི་ཚང་མ་ལ་ཡ་ཨ་ནི་བསྔོ་བ་སྨོན་ལམ་རྒྱབ་རོགས་བྱེད། མི་མང་ཚང་མ་ལ་འབོད་སྐུལ་རང་ཡིན། རེད་བ། བསྔོ་བ་སྨོན་ལམ་རྒྱབ་རོགས་བྱེད་ཟེར་བ། མ་ཎི་ཚིག་གཅིག་ཡིན་ནའི་མ་ཎི་གཅིག་ཁོ་རང་ལ་སྨོན་ལམ་བརྒྱབ་སོང་ན་མ་ཎི་ཟེར་མཁན་དེ་སྟོབས་དང་ནུས་པ་ག་ཚོད་ཡོད་མེད་དེ་ཞུ་མི་དགོས་པ་རེད། འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་རེད་བ། བྱིན་རླབས་དེ་རྩ་ཆེན་པོ་རེད། ད་དེ་གི་ནུས་པ་ཆེན་པོ་རེད་རེད་བ། དེ་ཚེ་དེ་འདྲ་ཅིག་ད་དེ་གི་མཚན་ཉིད་དེ་མཁྱེན་གསལ་རེད། ཞུ་མི་དགོས་པ་རེད་བ། ད་རེད་བ། མ་ཎི་གཅིག་གི་མཚན་ཉིད་དེ་ཧ་ལས་པ་རེད་བ། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཆོས་པུ་ར་ནང་ནས་འཛུལ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནུས་པ་ཆེན་པོ་རེད་བ། དེ་འདྲ་ཅིག་སྨོན་ལམ་རྒྱག་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ད་ད་རིང་ངས་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། འདི་ཚོ་གྲོངས་སོང་། ད་གྲོངས་ན་ག་རེ་ལབ་ཡ་ཅིག་རེད་བ། དེ་ངས་ག་རེ་ཞུ་དགོས་རེད་ཟེར་ན། ད་དེ་གྲོངས་རྒྱུ་པུ་ར་ལོ་60་འོག་ལ་རྐྱང་རྐྱང་རེད་ཤག་རེད་བ། ད་ཆེ་ཤོས་འདྲ་བོ་དེ་ད་ལྟ་ད་རྒན་བདག་ཆོས་ཉིད་ལགས་འདྲ་བོ་ཡིན་གྱི་རེད། རྒན་བདག་ཆོས་ཉིད་ལགས་འདྲ་བོ་ཡིན་ན་ད་ལོ་60་འདྲ་བོ་ཡིན་གྱི་རེད། ཧ་ལས་ན་དེ་ལྷག་ད་ཡིན་གྱི་མ་རེད་བསམ་གྱི་འདུག་རེད་བ། དེ་ཞུ་དུས་ཙམ་པ་ནས་ད་ལོ་60་མ་སླེབས་སྔོན་ལ་མི་བདུན་དེ་འདྲ་གྲོངས་དུས་ཙམ་པ་ནས་དེ་ནི་ལོ་ཆུང་ཆུང་ཅན་གྲོངས་རེད་བ། རེད་བ། ད་ལབ་དུས་ང་ཚོའི་ལོ་ཚོད་འདྲ་བོ་གྲོངས་འགྲོ་གི་རེད། ད་ང་འདྲ་བྱས་ནས་ལོ་70 50 58་སླེབས་འགྲོ་བྱེད་དགོས་རེད་བ། དེ་ཞུ་དུས་ཙམ་པ་ནས་ལོ་དེ་ཚེ་ད་ཚེ་དེ་ཚེ་འགྲོ་གི་རྐྱང་རྐྱང་གྲོངས་རེད་བ། ད་ང་ལས་ཆུང་བ་དེ་འདྲ་མང་པོ་གྲོངས་སོང་། དེ་ཞུ་དུས་ཙམ་པ་ནས་ད་ང་ཚོ་ག་དུས་གྲོངས་ཀྱི་མ་ཤེས་ཐུབ་མི་འདུག་བ། སྐད་ཅིག་གཅིག་ནང་འགྲོ་གི་འདུག་བ། མ་ཎི་པདྨོ། དེ་ཡིན་དུས་ཙམ་པ་ནས་ད་འདི་སྐབས་དུ་ལ་ཁོང་ཚོས་ད་ལྟ་ཆོས་ག་ཚོད་བྱེད་ཐུབ་ཡོད་མེད་ང་ཚོ་ཤེས་ཀྱི་མ་རེད་བ། ད་དེ་ཚོ་ཆོས་བྱེད་ནས་ཤི་གྲོངས་སོང་ན་ནི་ཡང་ཆོས་དེ་ཁྱེར་ཡ་ཡོད་རེད་བ། ད་ཆོས་བྱེད་ཡ་མ་རང་གྲོངས་སོང་ན་དཔེ་ཕངས་པོ་རེད་བ། དེ་ཡིན་དུས་ཙམ་པ་ནས་ང་རང་ཚོ་ད་རང་དབང་ལུང་པ་ཡོད་མཁན་ཚོ་ཞུ་གི་ཡོད་རེད་བ། བོད་ནང་ཡོད་ཞུ་རྒྱུ་དེ་ཚོ་ངས་ཀྱི་དྲང་པོ་བཤད་ངས་ཤེས་ཀྱི་མེད་རེད་བ། ངས་གས་མཐོང་མ་མྱོང་། བོད་ནང་ག་འདྲ་ག་འདྲ་གནང་གི་ཡོད་མེད། བོད་མི་ཚོ་འདི་ཆོས་སེམས་ཆེན་པོ་རེད། ཞུ་མི་དགོས་པ་རེད་རེད་བ། ནི་ཉམས་ལེན་ཡག་པོ་ཡོད་རེད་རེད་བ། ང་ཚོ་ཕྱི་རྒྱལ་ཡོད་མཁན་ཚོ་ད་རྒྱ་གར་ཡོད་མཁན་ཚོ་ང་ཚོ་ད་ཆོས་རྗེས་ལ་བྱེད་ཀྱི་ལབ་མཁན་རྐྱང་རྐྱང་རེད་བ། དེ་ཞུ་དུས་ཙམ་པ་ནི་ང་ཚོ་ཆོས་བྱེད་གོ་སྐབས་དེ་ཧ་ལམ་ད་རག་ཡོད་ན་མེད་ན་ཧ་གོ་མེད་ཟེར་བོ་ཞུ་དུས་ཙམ་པ་རེད། དངོས་གནས་བྱས་ན་ཆོས་བྱེད་གོ་སྐབས་བཟང་པོ་ཡོད་རེད། དེ་ལས་ང་རང་ཚོ་རང་དབང་ལུང་པ་ལ་འཕགས་པ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་དངོས་སུ་མཇལ་ཡོད་པ་དེ་འདྲས་ཅིག་ཡོད་རེད་རེད་བ། སྐྱབས་སུ་འགྲོ་ཡ་དེ་འདྲས་ཅིག་ཡོད་རེད་རེད་བ། དེ་ནང་བཞིན་པའི་བླ་མ་བླ་ཆེན་མང་པོ་ཡོད་རེད་རེད་བ། དེ་ན་ང་ཚོ་དཔེ་བླ་མ་བླ་ཆེན་རྩ་ཆེན་པོ་དེ་འདྲས་རེད་བ། ད་དེ་ཚོ་ཁོང་རྣམ་པ་ཚང་མས་ཀྱིས་ང་རང་ཚོ་ལ་ཡང་འཇིག་རྟེན་གྱི་སྡུག་བསྔལ་ནས་ཐར་ཡས་ཀྱི་ཆོས་དེ་འདྲས་བཟང་པོ་དེ་འདྲས་མང་པོ་གནང་གི་ཡོད་རེད། ཡིན་ནའི་ང་རང་ཚོ་ལས་བསོད་ནམས་ག་ཚོད་བསགས་ཀྱི་ཡོད་མེད་གང་ཤེས་རེད་བ། ཤེས་ཆོས་དེ་ཐོས་ཀྱི་ཡོད་མེད་གང་ཤེས་རེད་བ། ཁ་ཤས་ནི་ད་ཅིག་གི་འོ་ད་ག་ལེ་ག་ལེ་འཆི་དགོས་བསམ་ནས་ལྷག་འགྲོ་མཁན་ག་ཚོད་ཡོད་རུང་རེད་བ། ཤེས་ཐུབ་མ་རེད་བ། དེ་འདྲས་ཀྱི་ང་ཚོ་རྐྱེན་དེ་འདྲས་མང་པོ་བྱུང་ཡོད་རེད་བསམ་གྱི་འདུག་རེད་བ། དེ་བྱེད་དུས་ཙམ་པ་ནས་ད་ང་རང་ཚོ་ཆོས་མ་བྱེད་ན་ག་རེ་ཉེན་ཁ་དང་། མི་ལུས་ཐོབ་སྲིད་དཀའ་ལས་ཁག་པོ་རེད། མི་ལུས་ཐོབ་སྲིད་དཔེ་མི་སྲིད་དཀའ་ལས་ཁག་པོ་རེད། སངས་རྒྱས་ཁོ་རང་གི་ཆོས་དཔེ་ཆ་ཁོ་རང་ན་མི་ལུས་རྙེད་དཀའ་བ་གསུངས་འདུག་མི་ལུས་རྙེད་དཀའ་བ་གསུངས་འདུག་ཨ་མ་རུས་པའི་མིག་ཞར་ར་ཟེར་དུས་ཙམ་མིག་ཞར་དེ་ངས་ཅིག་རྒྱ་མཚོ་ཆེན་པོ་དེ་ནང་ལ་ཨ་ནི་ཤིང་གི་ཅིག་གི་ཉག་ཐག་དེ་ནང་ལ་ཨ་ནི་མགོ་དེ་འཛུལ་གི་རེད་འཛུལ་གི་མ་རེད། དེ་ལས་ཁ་ཁ་རུ་སོང་ཚར་དུས་ད་ག་ཚོད་དཀའ་ལས་ཁག་པོ་ཡིན་པ་དེ་གསལ་པོ་ང་ཚོ་ཧ་གོ་བ་དཔེ་གལ་ཆེན་པོ་རེད། ད་རྩ་ཆེན་པོ་རེད། ད་དེ་ཧ་གོ་བ་བྱེད་དགོས་རེད། དྲང་པོ་བཤད་ད་དེ་དུས་ཚོད་དེ་ང་ཚོ་བསམ་བློ་བཏང་དགོས་རེད། ད་ང་རང་ཚོ་དྲང་པོ་བཤད་ད་ང་ཚོ་ད་མི་ལུས། དྲང་པོ་བཤད་ན་རང་དབང་ལུང་པ་ཡོད་མཁན་མི་ལུས་དེ་ཚོ་ཧ་ལམ་དཀའ་ལས་ཁག་པོ་རེད་འདུག་མི་ལུས་ཐོབ་སྲིད་ཁག་པོ་རེད་འདུག་དཔེ་ཁག་པོ། ག་ཟེར་ན་ང་རང་ཚོ་ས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 ོ་དཔྱད་པ་བྱས་རོགས། སོ་སོ་དཔྱད་པ་བྱས། ག་ཟེར་ན་དཔྱད་པ་ག་འདྲས་བྱེད་དགོས་ལབ་ན། ཁྱོད་རང་ཞོགས་ཀས་ཚོད་ཚོད་ཞོགས་ཀས་ཡར་ནམ་ལངས་ནས་དགོང་དག་མར་མ་ཉལ་བར་དུ་ག་རེ་ག་རེ་བྱེད་ཀྱི་འདུག་ཆོས་ག་ཚོད་བྱེད་ཀྱི་འདུག་ཉམས་ལེན་ག་ཚོད་བྱེད་ཀྱི་འདུག་དགེ་བའི་བཤེས་གཉེན་ག་ཚོད་འགྲོ་དགོས་འདུག་སྡིག་པ་ག་ཚོད་བསགས་ཀྱི་འདུག་སོ་སོ་དཔྱད་པ་བྱས་རོགས། ད་འདི་བྱེད་དུས་ཙམ་པ་ཁྱོད་རང་དུས་ནང་ནས་ཆུ་ཚོད་18་པོ་ར་སྡིག་པ་བསགས་ཀྱི་ཡོད་ན། ད་ད་དུང་ཆུ་ཚོད་6་ལ་དཔེ་མང་པོ་སྤྲད་ད་ངས་ཁོ་ཆུ་ཚོད་6་ཆོས་བྱེད་མཁན་ཁག་པོ་རོ་སྐྱེ་བ་དྲུག་ངས། ད་དེ་ག་སྤྲད་ག་བྱེད་ཤོག་དཔེ་ཆ་བཞག་ད་དུང་ཆུ་ཚོད་18་ལ་ད་6་ལ་18་ལ་དཔེ་མང་ང་རོ། དེ་སྐྱེ་བ་ཐོབ་པའི་སྐོར་མི་འདུག་མི་ལུས་ཐོབ་པའི་ཁག་པོ་རེད་འདུག་དེ་ལ་དུས་ཙམ་པ་ནས་ད་དྲང་པོ་བཤད་ན་བརྒྱ་ཆ། ད་དེ་10%་ཁག་པོ་རེད་འདུག་ང་ཚོ་བོད་པ་རང་དབང་ཡོད་མཁན་བོད་པ་ཡོད་མཁན་དུ་ཆོས་བྱེད་མི་ལུས་ཐོབ་སའི་དཀའ་ལས་ཁག་པོ་90%་ད་མི་ལུས་ཐོབ་ཡས་མི་འདུག་དངོས་གཞི་ཐོག་ནས་ཞུ་གི་མེད་ད་ངས་དེ་དྲང་པོ་བཤད། དངོས་ཡོད་སྐད་ཆ་རེད། ད་ང་ཚོ་བསམ་བློ་བཏང་ད་སོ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 ་ཅིག་ཉམས་ཞིབ་བྱེད་ད་རང་བ་སོ་སོ་སོ་ཉམས་ཞིབ་བྱེད་སེམས་པ་ནང་ངས་ཆོས་ག་ཚོད་བྱེད་ཀྱི་འདུག་དགེ་བ་ག་ཚོད་སྒྲུབ་ཀྱི་འདུག་རེད་བ། འོ་ཡ་ཉི་མ་ཡང་ནམ་ལ་ནི་ག་ཚོད་ངས་འཁྲུག་པ་རྒྱག་གི་འདུག་ད་དེ་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད། དྲང་པོ་བཤད་ན། དངོས་གནས་ད་སྡིག་པ་ག་ཚོད་བསགས་ཀྱི་འདུག་རེད་བ། ངས་བྱེད་ཐུབ་པ་ཁག་པོ་རེད་དྲང་པོ་བཤད་ན། ང་བྱེད་ཐུབ་ཀྱི་ཡོད་ཟེར་གྱི་མེད་ད། ཡང་ཁྱོད་ཚོ་བསམ་གི་ཨ་ཁྱོད་ཞེ་པོ་ཅིག་ཆོས་ཤེས་ཆོས་འདི་མ་རེད། ང་ཚོ་དངོས་ཡོད་སྐད་ཆ་དེ་བཤད་དགོས་རེད། དངོས་ཡོད་སྐད་ཆ་དེ་གཞི་བཞག་ནས་ང་ཚོ་ག་རེ་འགྲོ་གི་འདུག་བཤད་པ་དཔེ་བཞག་དགོས་ངས་དཔེ་རེད་བ། གོང་ས་མཆོག་རྒྱལ་བ་རིན་པོ་ཆེ་ཁ་སང་ནིའུ་ཡོག་ཕེབས་དུས་ག་འདྲ་འདུག་རེད་བ། མི་མང་ཚོ་ག་ཚོད་ཚོད་དང་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་ནུས་པ་དང་སྟོབས་དང་ནུས་པ་ག་ཚོད་ཡོད་མེད་དེ་ད་ལྟ་མཇལ་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་རང་དགུང་ལོ་89་རེད་རེད་བ། ཁོང་རང་དགུང་ལོ་བགྲེས་པོ་རེད་དེ། དགུང་ལོ་བགྲེས་པོ་རེད་དེ་དེ་ཁོ་རང་གིས་ད་ཅིག་མི་མང་ག་ཚོད་ད་ཁྲི་འཛོམས་དེ་འདྲ་གི་ཨ་ནི་སྐུ་ཞིག་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞིག་ཐོབ་པ་བྱེད་རོགས་བྱེད། རྒྱལ་བ་རིན་པོ་ཆེ་དེ་འདྲས་ཅིག་ང་ཚོས་ད་གོ་སྐབས་ཤིག་གནང་རོགས་བྱེད་ཟེར་མི་ག་ཚོད་ཡར་ཞུས་ནས་ད་མི་ག་ཚོད་མཇལ་རག་སོང་། རྒྱལ་བ་རིན་པོ་ཆེ་གལ་སྐུ་ཞིག་གིས་གནང་དགོས་ཡ་ཡོད་མ་རེད། ཁོ་རང་དགུང་ལོ་89་རེད། ཁོ་རང་ཡར་མར་ཕེབས་དུས་ཞབས་བཀྱག་ཕེབས་དུས་དཀའ་ངལ་ཡོད་རེད། དེ་ལས་ཡིན་ནའི་ཁོ་རང་གི་མཇལ་བ་ཙམ་གྱིས་མི་ཁྲི་ཕྲག་ལ་ག་ཚོད་སེམས་པ་ལ་དགའ་ཚོར་སླེབས་ཀྱི་འདུག་ཚོར་བ་ག་འདྲས་སླེབས་ཀྱི་འདུག་སྐྱིད་པོ་སེམས་པ་ལ་ག་ཚོད་སྐྱིད་པོ་སླེབས་ཀྱི་འདུག་ད་ལོ་རྒས་པའི་གི་དེ་ལ་སེམས་སྐྱོ་སྣང་ཡོང་གི་ཡོད་རེད། དེ་ནང་བཞིན་མཇལ་བའི་སྐོར་ལ་སེམས་དགའ་སྣང་ཡོད་རེད། དེ་དགའ་སྣང་ཡོད་ཡ་ད་དེ་ཚོ་ཚང་མར་སེམས་སྐྱོ་སྣང་དེ་ཡ་གཅིག་ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་འགྲོ་འདི་གི་སེམས་སྐྱོ་སྣང་དེ་ཡོད་རེད་མ་གཏོགས་གཅིག་གི་རྒྱལ་བ་རིན་པོ་ཆེ་ལ་དགའ་ནས་སེམས་སྐྱོ་སྣང་དེ་རེད་མ་གཏོགས་སྡུག་ག་དེ་གི་སེམས་སྐྱོ་སྣང་དེ་མ་རེད་ད། དེ་དེ་ག་མི་ཁྲི་འཛོམས་དེ་འདྲས་ཀྱི་དེ་ནི་དགའ་ཚོར་དེ་བྱུང་ཡ་དེ་ག་རེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་རྩ་ཆེན་པོ་དེ་གོང་ས་མཆོག་གིས་ཉམས་ལེན་བྱས་པ་དེ་ལ་བརྟེན་ནས་བག་ཆགས་དེ་གི་ཡོན་ཏན་ནུས་པ་བྱིན་རླབས་དེ་ད་ག་ཚོད་ཀྱི་ནི་ང་ཚོ་ཆོས་ཟེར་མཁན་རྩ་ཆེན་པོ་ག་ཚོད་མེད་དེ་སོ་སོ་ངོ་འཕྲོད་པ་བྱེད་དགོས་རེད། རེད་བ། དེ་ནང་བཞིན་པའི་སུད་སི་ལ་དེ་ནང་བཞིན་བྱུང་སོང་བ། མི་ཁྲི་འཛོམས་འཛོམས་སོང་བ། རྒྱལ་བ་རིན་པོ་ཆེ་ལ། རྒྱལ་བ་རིན་པོ་ཆེ་ད་ཆིབས་བསྒྱུར་གནང་བའི་ཞོར་དུ་ཞོར་ལ་དེ་ག་སུ་མི་འཛོམས་པོ་རེད། དེ་ག་སུ་ག་ནི་མི་ཚང་མས་ཀྱི་ད་ཅིག་གི་གང་ལྟར་ཅིག་གི་ཞལ་མཇལ་དང་གསུང་ཐོས་ཡ་དང་བྱིན་རླབས་ཐོབ་ཐུབ་ཡ་དང་ཅིག་གང་ལྟར་བླ་མའི་ཁོ་རང་གི་ཞལ་མཇལ་འོང་དུས་སེམས་ལ་དགའ་ཚོར་ཡོང་ཡ་དེ་ཚོ་ཚང་མ་ལ་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་དེ་ག་སུ་ཅིག་གི་ནུས་པ་ཡོད་པ་དེ་ང་ཚོ་གསལ་པོ་ཧ་གོ་དགོས་རེད་བ། ཡིན་ནའི་ང་རང་ཚོ་ལ་ད་འདི་ཚང་མ་རྒྱལ་བ་རིན་པོ་ཆེ་ང་ཚོ་གསུང་ཆོས་འདི་ག་གནང་གི་ཡོད་རེད། སེམས་ལ་དེ་འདྲའི་ཅིག་ད་ཉམས་ལེན་ང་ཚོ་སོ་སོ་དོ་བདག་གང་སླེབས་དུས་ཉམས་ལེན་བྱེད་པ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་བྱེད་ཐུབ་མི་འདུག་ངས་དྲང་པོ་བྱས་སེམས་རྩ་ང་སེམས་རྩ་དེ་ག་རེ་ཡོད་ཟེར་ན་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚོ་མི་ལུས་ཐོབ་ས་མ་རེད་ད་ཟེར་འདི་ང་སེམས་རྩ་ཡོད། མི་ལུས་ཕར་ཐོབ་སོང་ན་ཨ་ནི་སྐྱེ་བ་ངན་པ་ལས་ངན་པ་ནང་འཛུལ་སོང་ན་ཨ་ནི་ང་ཚོ་ད་ལྟ་མིག་དངོས་སུ་མཐོང་ཡས་ཀྱི་སེམས་ཅན་ང་ཚོ་ད་ལྟ་སྟག་གཟིག་ད་དེ་ཚོ་ར་ལུག་ཟ་ཡོད་ད་དེ་ཚོ་མཐོང་བསྡད་དུས་ཞེད་སྣང་དངངས་སྐྲག་ག་ཚོད་འདུག་ད་དེ་སྐྱེ་བ་དེ་ཚོའི་ནང་འགྲོ་གི་རེད་ད་དེ་ཕྱིར་ང་སེམས་འཚབ་ཡོད་ནས་ཞུ་གི་ཡོད། སེམས་འཚབ་ཆེ་ཤོས་དེ་ངས་དྲང་པོ་བཤད་ད། དྲང་པོ་བཤད་དེ་འདྲས་ཀྱི་ད་སྡུག་བསྔལ་ནང་སླེབས་ཀྱི་རེད་ད། ད་ལྟ་ང་ཚོ་དོན་གཅོད་མི་ལུས་རིན་པོ་ཆེ་རྩ་ཆེན་པོ་སངས་རྒྱས་ཀྱི་ཆོས་དེ་འདྲས་ཐོས་བསམ་ཅིག་དེ་འདྲས་ཀ་སླེབས་དུས་ང་ཚོ་མ་ཕྱིན་ན་དཀའ་ལས་ཁག་པོ་རེད་ད། སེམས་པ་སེམས་འཚབ་དེ་རུ་ངས་འདི་སྐད་ཤེས་ཀྱི་ཡོད་རེད་བ། ཡང་ངས་ཞེ་པོ་ཅིག་ང་འདི་མ་རེད་ད་ང་རང་ཡིན་ནའི་དྲང་པོ་བཤད་བྱེད་ཐུབ་མི་འདུག་ཨུ་ཚུགས་རྒྱག་གི་ཡོད། ཨུ་ཚུགས་ཨུ་ཚུགས་ཟེར་ཏེ། དྲང་པོ་བཤད་ན་དཀའ་ལས་ཅིག་མ་བརྒྱབ་ན་འབྲས་བུ་ནམ་ཡང་ཐོན་གྱི་མ་རེད། རེད་བ། ཆེན་པོ་བྱེད་ཐུབ་མི་འདུག་དྲང་པོ་བཤད་རེད་བ། དྲང་པོ་ཡིན་ད། མཚམས་མཚམས་དཀོན་མཆོག་གསུམ་དྲང་པོ་བཤད་སོ་སོ་ཅིག་ཚ་ཆག་ཚེ་རབས་པའི་ཆེ་ངན་མ་འཕྲོ་གཟུགས་པོ་པའི་ཉོབ་ཏོ་དེ་འདྲ་ཆགས་དུས། ད་འདི་མ་ཚད་ན། ཡག་པོ་ཅིག་ལ་ནི་ངེད་ཀྱི་གཡུག་གཏོང་འདི་ག་རེ་དེ་ད་ད་རིང་གཡུག་ཤོག་ལབ་ན་ཕངས་པོ་རེད་བ། དེ་བྱས་ནས་ཡག་པོ་ཅིག་ལ་ང་ཚོ་ག་ཚོད་ཡིན་ན་ཨུ་ཚུགས་རྒྱག་ཐུབ་བྱས་ཏེ་གལ་ཆེན་པོ་རེད་དོ། དྲང་པོ་བཤད། དེ་ཚོ་བསམ་བློ་དེ་འདྲས་ཅིག་འཁོར་ནས་ངས་དེ་ད་རེས་ཞུ་དགོས་རྒྱུ་མཚན་གཙོ་བོ་དེ་འདྲས་ཅིག་ད་དེ་ཆགས་ཀྱི་འདུག་དེ་ཡིན་ཙང་ང་རང་ཚོ་ལོ་ཆུང་ཆུང་ད་གྲོངས་འགྲོ་ཡ་དེ་ཕངས་པོ་རེད་དྲང་པོ་བཤད། ད་ཕངས་པོ་རེད་ཟེར་ནས་ང་ཚོ་འཇིག་རྟེན་གྱི་ལས་ཀྱི་དབང་གིས་འགྲོ་ཡ་རེད་མ་གཏོགས་དེ་ལ་ང་ཚོ་གལ་བྱེད་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ནས་ད་ལས་ལ་གཡུག་བཞག་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ནས་ད་སོ་སོ་ད་རེས་ཅིག་གོ་སྐབས་དང་སོ་སོ་ལ་དེ་འདྲའི་ཅིག་གི་ད་བསམ་བློ་དེ་འདྲའི་ཅིག་འཁོར་ནས་ཨ་ཅེ་ད་ཆོས་ཅིག་མ་བྱས་ན་ཡོང་ས་མ་རེད་བསམ་ན་དེ་འདྲའི་ཅིག་སླེབས་ཐུབ་པ་ཅིག་དགོས་རེད་བསམ་གི་འདུག་སེམས་ཚབ་ཐོག་ནས་ཞུ་གི་ཡོད་རེད་བ། དེ་ནང་བཞིན་བྱས་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། ང་ཚོ་བཀའ་དྲིན་ཆེན་པོ་རེད། ང་ཚོ་ཚང་མ་ལ་སེམས་པ་ལ་ཡང་ཚོར་སྣང་སླེབས་ཀྱི་ཡོད་རེད་རེད་བ། རྒྱལ་བ་རིན་པོ་ཆེ་བརྗོད་དུས་སེམས་ནང་ལ་སྐྱོ་སྣང་སླེབས་ཀྱི་ཡོད་རེད་རེད་བ། མིག་ཆུ་ཤོར་གྱི་ཡོད་རེད། གང་ཟེར་ན་བླ་མ་ཁོ་རང་གི་བཀའ་དྲིན་ནུས་པ་བྱིན་རླབས་དེ་གི་བརྟེན་ནས་སོ་སོ་ལ་དེ་འདྲའི་ཚོར་བ་དེ་འདྲ་ཡོང་གི་ཡོད་རེད་རེད་བ། ད་ཡོང་གི་ཡོད་དུས་ཙམ་པ་ནས་ད་དེ་ལ་ཡང་སོ་སོ་གི་ད་ཉམས་ལེན་ཅིག་བྱེད་རེད་བ། རྒྱལ་བ་རིན་པོ་ཆེ་གསུངས་བཞག་རྒྱུ་དེ་ལ་སོ་སོ་གི་ལག་ལེན་ཅིག་བསྟར་ཐུབ་པ་ཅིག་རེད་བ། འབད་བརྩོན་ཅིག་བྱེད་རེད་བ། དེ་འདྲས་བྱེད་དགོས་རེད་མ་གཏོགས་ཅིག་གིས་ཨོཾ་མ་ཎི་པདྨེ་ཧཱུྃ་ད་སང་ཉིན་གནངས་ཉིན་བྱེད་ཀྱི་ཟེར་ནས་ད་ང་ཚོ་དེ་འདྲས་བྱས་ན་ཕུང་གི་རེད། ད་བླ་མ་ཁོང་རྣམ་པ་ག་འདྲས་ག་འདྲས་གསུང་གི་འདུག་ཡ། ང་ཚོ་དངོས་གནས་དྲང་པོ་བཤད་ད་ཆོས་དེ་འདྲས་ནང་ཧ་ལས་གསུང་གི་འདུག་ང་ཚོ་ད་ལོ་10་20་ནང་ལ་སོ་སོ་སྤུ་གུ་ཡིན་ནོ་ཤར་རྣ་བ་གི་དེ་འདྲས་ཆོས་བྱས་དྲན་གྱི་མ་རེད། དེ་ནས་ལོ་20་དང་30་བར་ན་ཕོ་གསར་གྱི་དར་མ་གི་དབྱིངས་འདི་ཞུགས་ནས་རྦད་དེ་ཆོས་སྐོར་ཅིག་བྱས་དེར་གས་དྲན་ཐུབ་ཀྱི་མ་རེད། དེ་30་དང་40་ནང་ན་ད་ཅིག་བཟའ་ཚང་ཐུག་ཡས་ཀྱི་ད་དགའ་བོ་སྐྱིད་པོ་ཅིག་བྱེད་དེ་བར་སྤུ་གུ་སྐྱེ་འགྲོ་འདི་བས་ག་འདྲས་ཅིག་ཧ་གོ་གི་མ་རེད། དེ་ནས་40་ནས་50་ནང་སླེབས་ཚར་དུས་ཙམ་པ་ནས་ད་ཅིག་གི་ད་སྤུ་གུ་དེ་ལ་དོ་སྣང་དང་སོ་སོ་གི་ཅིག་ད་ཅིག་ད་དེ་ལོ་འདི་ག་སླེབས་ཚར་དུས་ཧ་ར་ཧོན་ལོ་དེ་འདྲས་དེ་བསྡད་ཀྱི་རེད། དེ་ནས་50་60་སླེབས་ཚེ་ཤི་ཚར་དུས་ཚོད་རྫོགས་ཚར། ད་དེ་འདྲས་རྫོགས་ཚར་སོང་ན་དེ་ནས་ད་ཆོས་ད་དགེ་བ་མི་ལུས་ག་པར་ཐོབ་ས་རེད་བསམ་བློ་བཏང་ཡ་རེད་དོ། དེ་སྔོན་བླ་མ་རང་གིས་གསུང་གི་ཡོད་རེད། ད་ངས་སྐད་བཤད་ཀྱི་མེད། ད་དེ་དྲང་པོ་བཤད་ང་ཚོ་བླ་མས་གསུངས་ཞིག་ཐོས་ནས་ངས་འདི་གི་ད་ཅིག་ང་རང་ཚོ་དྲ་གྲོགས་ནང་ལ་ཡ་གྲོགས་པོ་དེ་ཚོ་ལ་དེ་ཚོ་ཅིག་ཐོས་ན་ཨ་ཙི་ད་ཅིག་ཆོས་བྱེད་ན་མ་གཏོགས་མ་བྱེད་ན་ཡོང་ས་མ་རེད་བསམ་ཡ་དེ་འདྲས་ཅིག་ང་ཚོ་བསམ་བློ་བཏང་དགོས་རེད། དེ་ཅིག་ངས་ད་ག་སེ་ང་རང་གི་སེམས་པ་མ་བཟོད་དེ་འདྲས་བཤད་ཀྱི་ཡོད་རེད་བ། ད་ང་རང་ཚོ་ད་འདོད་བསམ་བློ་བཏང་ད་ར་དྲང་པོ་བཤད། ད་འདོད་ཁྱེད་རང་ཚོ་གི་ཅིག་གི་ཅིག་བསམ་བློ་དེ་འདྲ་ཅིག་འཁོར་ནས་རྒྱལ་བ་རིན་པོ་ཆེ་དེ་ཚོ་བཀའ་དྲིན་ཆེན་པོ་ཡིན། རྩ་ཆེན་པོ་ཡིན། རྩ་ཆེན་པོ་དེ་ལ་བརྟེན་བླ་མས་དེ་འདྲ་ཅིག་ཆོས་གསུངས་ཤག་འདི་ངས་ཆོས་དེ་ཉན་དུས་ཙམ་པ་ནས་དེ་ཅིག་གི་ཆོས་དེ་ལ་དངོས་གནས་ཀྱི་ཅིག་སོ་སོ་ལ་སེམས་པ་ལ་བཅང་ཡས་ཀྱི་ད་ཅིག་འགྱུར་བ་བཏང་ཡས་ཀྱི་དེ་འདྲའི་ཡོན་ཏན་ཚང་མ་དེ་འདྲའི་བྱིན་རླབས་ཆེན་པོ་འདུག་བསམ་ནས་བསམ་བློ་དེ་འདྲ་ཅིག་འཁོར་ནས་ཅིག་གི་ཉམས་ལེན་བྱས་ན་ནི་ཡག་པོ་རེད་མ་གཏོགས་གཞན་ད་ཉི་མ་ཞོགས་ཀས་ནས་ཆུ་ཚོད་8་9་ལས་ཀ་འགྲོ་ཧོན་ར་ཐོ་ལས་ཀ་ཚར་ནས་ཡར་སླེབས་དེ། དྲ་རྒྱ་བརྙན་ཐུང་ནང་གཅིག་ཡར་འཛུལ། དེ་ནས་ད་ཁྱོད་རང་གི་བརྙན་ཐུང་ག་རེ་ལྟ་གི་འདུག་དེ་གར་བསམ་བློ་བཏང་ཡ་རེད། འོ་ད་ཁྱོད་བརྙན་ཐུང་མི་གི་དེ་ཕར་འཁྲུག་པ་རྒྱག་རྒྱུ་ཚུར་འཁྲུག་པ་རྒྱག་རྒྱུ་ཕར་འགྲིག་མི་འདུག་ཚུར་དེ་འདྲའི་བརྙན་ཐུང་ལྟ་བསྡད་ཀྱི་ཡོད་ན་ཁྱེད་རང་ད་སྡིག་པ་ནང་ལ་འགྲོ་གི་རེད་ད། ད་ཁྱོད་རང་ཉིན་མོ་དངོས་གནས་ནང་ལ་ཉིན་མོ་ནང་ལ་ཉིན་མོ་ཐིམ་འགྲོ་གི་རེད་ད་ཁྱོད། ད་འདི་བཤད་རྒྱུ་དེ་ཅིག་ལ་འཁྲུལ་ད་དེ་འདྲའི་བཤད་ཤག་དེ་འདྲའི་བཤད་ཤག་དེ། སངས་རྒྱས་ཆོས་ཅིག་ད་ག་བ་ཉན་ད། ད་ལྟ་ང་ཚོ་བརྙན་ཐུང་ནང་མང་པོ་ཅིག་ལྟ་ད་དྲང་པོ་ཡིན་ད། མི་སྡུག་ག་སྐད་ཆ་བཤད་རྒྱུ་ཁྲིད་ཁྲིད་བཏང་མཁན་ཡོད་རེད། ཁྲིད་ཁྲིད་བཏང་མཁན་དེ་སོ་སོ་བསམ་བློ་བཏང་དགོས་རེད་ད། ཁྱོད་རང་སྡིག་པ་ཆེན་པོ་ཡོད་པ་དེ་ཧ་གོ་བ་བྱེད་དགོས་རེད། ང་སྡིག་པ་ཆེན་པོ་རེད་ཤག་སྡིག་པ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར། ངེད་ཀྱི་ཡོན་ཏན་དེ་སྡིག་པ་སྡིག་ཆེན་ཅིག་དང་ངས་ཡོན་ཏན་ལེན་གྱི་འདུག་བསམ་བློ་དུས་ཚོད་ཁྱོད་རང་དེར་བཏང་གི་ཡོད་ན་རེད་བ། འོ་ད་ཁྱོད་རང་གི་ཆོས་དངོས་གནས་དྲང་པོ་བཤད་བླ་མེད་ཀྱི་ཆོས་རེད་བ། ད་བླ་མ་ས་སྐྱ་རྙིང་མ་དགེ་ལུགས་སུས་བཀའ་བརྒྱུད་སུ་འདྲ་ཅིག་བླ་ཆེན་གྱི་ལམ་བཟང་པོ་དེ་འདྲའི་ཆོས་གསུང་གི་དང་དེ་འདྲའི་ཆོས་སོ་སོ་ཉན་བསྡད་ཀྱི་ཡོད་ན་དེ་ལམ་དེ་ཁྱོད་རང་ལམ་བཟང་པོ། ཁྱོད་རང་ལ་ཆོས་དེ་འདྲའི་ཐོས་སོང་ན་ཁྱོད་རང་ལ་ཡ་འགྲོ་ས་ཡག་པོ། སོ་སོ་ཅིག་གི་མི་ཚེ་དོན་དང་ལྡན་པ། མི་ཚེ་བཟང་པོ་ཞིག་ནང་འགྲོ་ཐུབ་ཡ་གི་ཁྱོད་རང་བརྒྱ་ཆ་100་ནས་100་ཁྱོད་རང་ཐོབ་གི་རེད། དེ་འདྲའི་ཅིག་བསམ་བློ་བཏང་དགོས་རེད། བསམ་བློ་འཁོར་དགོས་རེད། རེད་བ། དེ་ཚོ་ཨ་ནི་སོ་སོ་སོ་གི་ལམ་བཟང་པོ་ག་བ་རྙེད་ཀྱི་འདུག་དེ་ལྟ་ཡ་རེད། དེ་ཤེས་དགོས་རེད། དེ་ཤེས་ནས་ངས་ཁྱེད་རྣམ་པ་ལ་ད་རེས་སེམས་པ་མ་བཟོད་དེ་འདྲ་ལ་བཤད་མཁན་འདྲ་བྱུང་སོང་། གང་ཡིན་ཟེར་ན། ད་ང་ཚོ་ད་ལྟ་དེ་འདྲས་མཐོང་གི་མཐོང་གི་མི་གྲོངས་འགྲོ་དུས་ཕངས་པོ་རེད་བ། སེམས་སྐྱོ་སྣང་རེད་འདུག་བ། དྲང་པོ་བཤད་ན། ཡིད་ཆེས་ཀྱི་མི་འདུག་བ། མཚམས་མཚམས་ཡིད་ཆེས་ཀྱི་མི་འདུག་སོ་སོ་གཅིག་གིས་ད་སློབ་གྲྭ་གཅིག་པ་འདྲ་བོ་དེ་འདྲས་ཅིག་ལོ་ཆུང་ཆུང་དེ་འདྲས་ཞིག་གྲོངས་རེད། ག་འདྲས་གྲོངས་རེད་ལབ་ཡ་ཅིག་ད་ག་ཞིག་གྲོངས་ཡིན་ན་ལབ་སེམས་པ་ལམ་སང་དེ་འདྲས་ཞིག་སླེབས་ཀྱི་འདུག་བ། དེ་ག་ཚོད་སོ་སོ་གི་ཏོག་ཙམ་ངོ་ཤེས་ཀྱི་ཡོད་ཙང་ལས་གོ་རེད། ད་ངོ་མ་ཤེས་མཁན་དེ་འདྲས་གྲོངས་སོང་ན་ཧ་གོ་ར་གོ་གོ་མ་རེད། བསམ་བློ་གོ་ར་གོ་གོ་མ་རེད། ད་སློབ་གྲྭ་གཅིག་པ་དང་སོ་སོ་གཅིག་གི་ཉལ་ས་གཅིག་རྩ་ལ་གཅིག་གྲོངས། ད་དེ་འདྲས་གྲོངས་ཤག་ད་དཀོན་མཆོག་གསུམ་ད་ང་ཚོའི་བི་ག་དུས་གྲོངས་དགོས་ན་ཟེར་ཡ་བསམ་བློ་དེ་འདྲས་ཅིག་ཚོར་བ་ཅིག་བི་རྒྱ་བཏང་མཁན་ཞིག་སླེབས་ཀྱི་ཡོད་རེད། ཨེ་ཊེཆ་མེན་ཊི་འདི་རེད་བ། དེ་ཡིན་དུས་ཙམ་པ་ནས་ང་རང་ཚོ་ཚང་མ་ལ་བསམ་བློ་ཅིག་བཏང་ན་ཡག་པོ་རེད། ད་བསམ་བློ་གལ་ཆེན་པོ་བཏང་དགོས་རེད་རེད་བ། དེ་རྗེས་ད་རེས་གཟའ་པ་སངས་ལ་ཡ་དེ་འདྲས་ཅིག་སེམས་པ་ལ་དེ་འདྲས་ཅིག་བཤད་མཁན་འདྲ་ཞིག་གྲོངས་སོང་མ་ནི་པད་མ། ད་འདི་ང་རང་གི་ད་ག་ཅིག་གི་དྲ་གྲོགས་ནང་ལ་ཡ་གྲོགས་པོའི་འདུ་ཤེས་ཐོག་ནས་བཤད་ཡིན་མ་གཏོགས་ཅིག་གི་ཡང་ཅིག་ང་མཁྱེན་མདོག་ཁོང་ཚོ་ཚིག་གཅིག་མེད། ད་དེ་ལ་དྲང་པོ་ཡིན་ད། ང་ཚོ་ནི་དྲང་པོ་བཤད་ད་སྐད་ཅིག་གཅིག་ན་འདྲས་སེ་འགྲོ་གི་རེད། ད་དྲང་པོ་བཤད་འགྲོ་བ་དེ་འཕྲོ་བརླག་མ་འགྲོ་བའི་ཐོག་ནས་ངས་དེ་འདྲས་ཅིག་ད་ལྟ་གོ་སྐབས་ཡོད་དུས་གོ་སྐབས་དེ་འཕྲོ་བརླག་མ་བཏང་ད་དེ་གོ་སྐབས་དེ་ཟིན་ནས་ཨ་ནི་སྐུ་ཞིག་ཅིག་འགྱུར་བ་ཞིག་བཏང་ཐུབ་ན་རེད་བ། ད་ང་ཚོ་དངོས་གནས་ཀྱི་དུས་ཚོད་ག་འདྲས་ཅིག་སླེབས་ཀྱི་འདུག་ག་རེ་ཆགས་ས་རེད། དེ་འདྲས་ཅིག་བསམ་བློ་འཁོར་ཐུབ་ན་སོ་སོ་ལ་ཅིག་གོ་སྐབས་ཅིག་ཡོད་རེད། གོ་སྐབས་དེ་བེད་སྤྱོད་བཏང་ཐུབ་ཀྱི་རེད་བ། དེ་ཅིག་ཞུ་འདོད་བྱུང་སོང་རོ། དེ་འདྲས་ཅིག་ངས་ད་ག་ང་རང་སེམས་པ་མ་བཟོད་འདི་འདྲས་ཞུས་པ་ཡིན་རོ། དེ་ཡིན་དུས་ཙམ་པ་ནས་ཡང་ཁྱེད་རྣམ་པ་ལ་ཡང་ངས་སྐད་ཆ་བཤད་སྟངས་དེ་འགྲིག་མི་འདུག་ན་དགོངས་དག་ཞུ་གི་ཡིན་རོ། ཨ་ནི་ད་ལྟ་ད་མི་དེ་ག་ཅིག་ཟླ་བ་གཉིས་ནང་ལོགས་དེ་འདྲས་གྲོངས་དུས་མི་མང་པོ་གྲོངས་རེད། དེ་ཡིན་དུས་ཙམ་པ་ནས་ང་རང་ཚང་མ་ལོ་ཨ་ནི་བསྔོ་བ་སྨོན་ལམ་བཏབ་རོགས་བྱེད་ཞུ་ཡ་ཡིན། ཁོང་རྣམ་པ་ཚང་མ་ལ་རེད་བ། ཅིག་གིས་ང་ཚོ་གི་སྨོན་ལམ་བཟང་པོ་ཞིག་ཡིན་གཅིག་མིན་གཅིག་རྒྱག་དགོས་རེད། མི་གྲོངས་མཁན་ཟེར་ད་སྡུག་བསྔལ་དཀའ་ངལ་ཡོད་མཁན་དེ་འདྲས་ཅིག་ལ་ཡང་ང་ཚོ་འདི་ག་ད་དུང་སྐད་ཆ་སྡུག་རུས་སྡུག་རུས་བཤད་ན་ད་ལས་དག་གི་མ་རེད། ད་ལས་རྒྱུ་འབྲས་བཟུང་གི་མ་རེད། དེ་ཡིན་ཙང་མ་དེ་འདྲས་ཅིག་ད་སོ་སོ་སུ་འདྲ་ཅིག་ལ་སྡུག་པོ་ཞིག་སླེབས་སོང་ན། སོ་སོ་དགྲ་ལ་སྡུག་པོ་སླེབས་སོང་ན་དེ་ལ་བསྔོ་བ་སྨོན་ལམ་རྒྱག་དགོས་རེད། ད་སོ་སོ་གྲོགས་པོ་དང་གཅིག་བོད་རིགས་མི་དང་གཅིག་ཡིན་ན་ད་དེ་འདྲས་ལ་ད་བསྔོ་བ་སྨོན་ལམ་རྒྱག་དང་རྒྱག་འདི་བསམ་བློ་འཁོར་དགོས་རེད་བསམ་གྱི་འདུག་རེད་བ། དེ་འདྲས་རེད་ཞུ་འདོད་བྱུང་སོང་། ང་ཚོ་ནང་པ་སངས་རྒྱས་པ་ཆོས་པ་བྱས་ན་དེ་འདྲས་རེད་རེད་བ། སོ་སོ་དགྲ་ཅིག་ཐ་ན་ཞི་ཅིན་ཕིང་ད་རེས་ཤི་བ་འདྲ་ཆགས་སོང་ན་ང་ཚོ་དེར་བསྔོ་བ་སྨོན་ལམ་རྒྱག་དགོས་རེད། ཞི་ཅིན་ཕིང་ང་ཚོ་དགྲ་ཡིན་ན་བས་ཁོ་རང་སྙིང་རྗེ་ད་མི་ཚེ་འདི་ནང་ལ་ཁོ་རང་ལས་ངན་པ་བསགས་རེད། ད་ཁོ་རང་ཤི་ཚར་རེད། ད་ཤི་ཚར་ན་ཁོ་ལས་ངན་པ་ན་འགྲོ་གི་རེད། དེ་བཤད་མི་དགོས་པ་རེད། དེ་ཡིན་ནའི་ང་ཚོ་ད་ཁོ་སྙིང་རྗེ་ལས་ངན་པ་ནས་ཐར་བ་ཤོག་ཟེར་སྨོན་ལམ་རོ་རྒྱག་དགོས་རེད། ཁོ་རང་སྙིང་རྗེ་རེད་བ། དེ་འདྲའི་འདྲ་བོ་ཞིག་ང་ཚོ་སྐད་ཆ་བཤད་དགོས་རེད། ད་ང་ཚོ་ཤ་ཁྲག་གཅིག་པ་བོད་རིགས་པ་དེ་ཡིན་ད་ཡིན་བཤད་དགོས་ཡ་ཁོ་རང་ཡོད་མ་རེད། དེ་འདྲའི་ད་ཅིག་མི་ལས་ངན་པ་ཅིག་ཡིན་ན་མ་གཏོགས་དེ་འདྲའི་སུ་གཅིག་གིས་ཤེས་ཀྱི་མ་རེད་བ། དེ་ཡིན་ཙང་དེ་འདྲའི་ར་ཞུ་འདོད་བྱུང་སོང་། ལྷན་རྒྱས་ཚང་མ་ལོ་ཨ་ནི་ད་རེས་མི་སུ་འདྲ་ཅིག་གྲོངས་རྒྱུ་ཚང་མ་ལ་བསྔོ་བ་སྨོན་ལམ་རྒྱབ་རོགས་བྱེད་ལབ་ཡ་ཡིན། རྒྱུན་ལྡན་ཡིན་ནའི་ང་ཚོ་བསམ་བློ་དེ་འདྲའི་བཏང་དགོས་རེད་ད། སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་བཏང་དགོས་རེད་བ། དེ་འདྲ་ར་ཞུ་འདོད་བྱུང་སོང་། ད་དགོངས་དག་ཞུ་ཡ་ཡིན་རེད་བ། ད་རེས་སྐད་ཆ་དེ་འདྲ་ར་ཆགས་སོང་།